ཧོང་ཀོང་གིས་གཟའ་མིག་དམར་གྱི་ཉིན་རྒྱལ་ཁབ་བདེ་འཇགས་དང་འབྲེལ་བའི་ཁྲིམས་འཆར་གསར་བ་ཞིག་བསྒྲགས་འདུག། ཁྲིམས་གཞི་འདི་ཡང་དེ་སྔོན་ཧོང་ཀོང་དུ་དམངས་གཙོ་དོན་གཉེར་གྱི་ངོ་རྒོལ་ལས་འགུལ་བྱུང་བར་རྐྱེན་བྱས་ནས། སྤྱི་ལོ་2020གི་ལོར་གཏན་འབེབས་བྱས་པའི་ཧོང་ཀོང་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཅེས་པའི་རྨང་གཞི་གི་སྟེང་དངོས་སུ་གཏན་འབེབས་བྱ་འཆར་ཡིན་པ་རེད། 1997གི་ལོར་ཧོང་ཀོང་གི་འཛིན་སྐྱོང་དབང་ཆ་རྒྱ་ནག་ལ་རྩིས་སྤྲད་པའི་ཚུན་ནས། ཧོང་ཀོང་དུ་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་ཀྱི་ཁྲིམས་ཡིག་ཨང་23པ་གཏན་འབེབས་བྱ་རྒྱུའི་རེ་འདུན་བཏོན་ཡོད་ན་ཡང་། དངོས་སུ་གཏན་འབེབས་བྱ་ཐུབ་མེད་པས། གཟའ་མིག་དམར་གྱི་ཉིན་ཧོང་ཀོང་འཛིན་སྐྱོང་གཞུང་གི་སྤྱི་ཁྱབ་ལི་ཅཱ་ཁྲོ་ཡིས་གསར་འགོད་ལྷན་ཚོགས་ཀྱི་སྟེང་དངོས་སུ་གསལ་བསྒྲགས་སྤེལ་ཏེ། ཉིན་འདི་ནས་བརྩིས་པའི་ཟླ་གཅིག་གི་རིང་ཧོང་ཀོང་རྨང་གཞིའི་ཁྲིམས་ཀྱི་ཁྲིམས་ཡིག་ཨང་23པ་གཏན་འབེབས་བྱ་རྒྱུའི་ཐད། དུས་ཡུན་ཟླ་གཅིག་གི་རིང་མི་མང་གི་སར་བསམ་ཚུལ་བསྡུ་ལེན་བྱ་རྒྱུ་ཡིན་པར་འཁོད་འདུག། Why now? We can't wait. ཁྲིམས་གཞི་འདི་མྱུར་དུ་གཏན་འབེབས་བྱ་རྒྱུར་ང་ཚོས་གཏན་ནས་སྒུག་ཐུབ་མི་འདུག། ང་ཚོས་སྔར་བཞིན་དོགས་ཟོན་ཆེན་པོ་གི་སྒོ་ནས་སྤྱི་ཚོགས་གཏོར་བརླག་དང་དཀའ་ངལ་སྣ་ཚོགས་སློང་རྐྱེན་དུ་འགྱུར་སྲིད་པའི་གནས་ཚུལ་དག་ལ་དོ་སྣང་ཆེན་པོ་བྱེད་དགོས་ཀྱང་། Independent Hong Kong ideas. ཁྱད་པར་དུ་མི་ཁ་ཤས་ཀྱི་ཀླད་པའི་ནང་ད་དུང་ཡང་ཧོང་ཀོང་རང་བཙན་གྱི་བསམ་བློ་འཁོར་ནས་བསྡད་ཡོད་ལ། ཕྱིའི་རྒྱལ་ཁབ་ཀྱི་གསང་ཉུལ་བས་ད་དུང་ཡང་ཧོང་ཀོང་དུ་ལས་དོན་སྒྲུབ་བཞིན་ཡོད་སྲིད་པ་རེད་ཟེར། Foreign agents may still be active in Hong Kong. ཧོང་ཀོང་གི་སྤྱི་ཁྱབ་ལི་ཅཱ་ཁྲོ་ཡིས་ན་ནིང་སྤྱི་ཟླ་12པའི་ནང་ལས་ཁུར་དམ་འབུལ་བྱེད་སྐབས། སྤྱི་ལོ་2024གི་ལོར་ཧོང་ཀོང་རྨང་གཞིའི་ཁྲིམས་སུ་ཁྲིམས་ཡིག་ཨང་23པ་དངོས་སུ་གཏན་འབེབས་བྱ་རྒྱུ་ཡིན་ཅེས་ཞི་ཅིན་ཕིང་ལ་ཁས་ལེན་བྱས་ཡོད་པ་རེད། ཁྲིམས་ཡིག་ཨང་23པ་ཅིའི་ཕྱིར་དགོས་མིན་དང་འདིའི་ཤུགས་རྐྱེན་སོགས་ཀྱི་ཐད་ཁྲིམས་རིག་ཆེད་མཁས་པ་སེ་མེན་ཡང་གིས་བཤད་ན། The law we are legislating ཁྲིམས་ཡིག་ཨང་23པའི་ནང་མ་གཞི་ནས་ཁྲིམས་ཀྱི་གཏན་འབེབས་རིགས་མ་འདྲ་བ་བདུན་ལག་བསྟར་བྱ་འཆར་ཡོད་པ་དང་། ཧོང་ཀོང་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཀྱི་ནང་དུ་ནང་དོན་འདི་དག་གི་ཕྱེད་ཀ་ལས་འདུས་མེད་པ་རེད་ཅེས་དང་། to the mainland. ཁྲིམས་འདི་བརྒྱུད་ནས་མ་འོངས་པར་ཕྱི་རྒྱལ་གྱི་གཞུང་གང་རུང་དང་འབྲེལ་བ་ཡོད་པའི་ཁེ་ལས་དང་ཚོགས་པ་དག་ལ་ཉེས་པ་ཕོག་སྲིད་པ་རེད་ཟེར། ད་ཐེངས་ཀྱི་ཁྲིམས་གཞི་གསར་བ་འདིའི་ནང་དུ་རྒྱལ་ཁབ་ལ་ངོ་ལོག་པ་དང་ངོ་ལོག་ཟིང་འཁྲུག་བྱས་པ། རྒྱལ་ཁབ་ཀྱི་གསང་བ་ཤོར་དུ་བཅུག་པ་དང་། རྩིས་འཕྲུལ་སོགས་ཀྱིས་རྒྱལ་ཁབ་བདེ་འཇགས་ལ་གཏོར་བརླག་བྱས་པ། ཕྱི་ནས་ཐེ་གཏོགས་བྱེད་བཞིན་པ་སོགས་ཉེས་སྤྱོད་གསར་བ་ཁག་ཅིག་བསྣན་ཡོད་པ་རེད།